ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནས་ཚུལ་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ་དང་ཨ་མི་རི་ཀ་གི་ཞབས་ཏུ་ཨ་ནི་དུག་རྫས་ཁོ་གཉིས་དང་འབྲེལ་བའི་གི་དྲག་རྒོལ་གྱི་འོག་ནས་ཨ་ནི་གྲུ་གཟིངས་གཏོར་རྒྱུ་དང་མེ་འགའ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ད་ལྟ་ཨ་མི་རི་ཀ་གི་ད་གྲུ་གཟིངས་དེ་འདྲ་ལ་གཏོར་རྒོལ་གཏོང་ནས། གནས་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ནང་ཁུལ་ལ་རྙོག་དྲ་ཆེན་པོ་ཞིག་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་གནས་ཚུལ་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་5ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཁ་སང་ཕྱི་ཟླ་12ཀྱི་ཚེས་པ་4ཉིན་མོ་དེ་ལ་ཨ་མི་རི་ཀ་གི་ཞབས་ཏུ་ད་དུག་རྫས་ཁོ་གཉིས་དང་འབྲེལ་ཚུལ་བཤད་པའི་གི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་དུག་རྫས་ཁོ་གཉིས་ད་གྲུ་གཟིངས་གི་མིང་ཐོག་གི་འོག་ནས་དྲག་རྒོལ་གསར་ཤོས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཆགས་བསྡད་པ་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་བྱེད་ས་གི་ས་ཆ་འདི་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ཞི་བདེ་རྒྱ་མཚོ་གི་ཤར་ཕྱོགས་ངོས་སུ་ལས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་འདུག་དེ་དང་མཉམ་དུ་ལ་གྲུ་གཟིངས་ནང་ལོགས་ལ་ཨ་ནི་མི་བཞི་ཡོད་པ་དང་དེ་བསད་རྒྱུ་དང་གྲུ་གཟིངས་དེ་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་བར་དུ་ལ་བརྩིས་པ་ཡིན་ན་ད་ཕྱི་ཟླ་9པ་ནང་ལ་བཟུང་ད་ལྟ་བར་དུ་ལ་ཨ་མི་རི་ཀ་གི་ད་དྲག་རྒོལ་མང་པོ་ཞེ་པོ་ཅིག་བྱས་ནས་དེ་གི་འོག་ནས་ཁོ་རང་ཚོ་གི་བཤད་བསྡད་པའི་གི་ད་དུག་རྫས་ཁོ་གཉིས་དང་འབྲེལ་བའི་གི་ཡིན་ཚུལ་བཤད་ནས་ད་གྲུ་གཟིངས་མང་པོ་གཏོར་སྐྱོན་གཏོང་རྒྱུ་མི་མང་པོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ལྟ་བར་དུ་བཤད་སྲོལ་བྱས་པ་ཡིན་ན་གྲུ་གཟིངས་20ལྷག་ཙམ་གཏོར་རྒོལ་གཏོང་བ་དང་དེའི་ནང་ལོགས་ལ་ཡོད་མཁན་གི་མི་གྲངས་ཀ་བརྩིས་པ་ཡིན་ན་ད་མི་གྲངས་ཀ་འདྲ་མི་འདྲ་ཡོད་པའི་ཁྱོན་བསྡོམས་པ་ཡིན་ན་མི་187ཙམ་ཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་བཤད་རྒྱུ་དེ་དུག་རྫས་དེ་འདྲ་ཁུར་ནས་ཨ་མི་རི་ཀ་ནང་ལོགས་དེ་ནས་ཁོ་རང་ཚོ་གི་མི་སེར་མང་པོ་ལ་ད་མི་ཚེ་འཕྲོ་བརླག་གཏོང་རྒྱུ་དང་དེ་འདྲ་གི་གནས་ཚུལ་མང་པོ་བྱུང་བའི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་དེ་ཚོ་འགོག་སྲུང་བྱེད་རྒྱུ་ཟེར་ན་མི་འདུག་དེ་ཚོ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཨ་ནི་ཅིག་བྱ་སྤྱོད་དེ་འགྲིག་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་རེད་དེ། ཡིན་པ་ཡིན་ནའི་ད་ལྟ་བར་དུ་ལས་ཁོ་རང་ཚོ་གི་ཅི་ཟེར་གི་རེད། ཁུངས་ལུང་ཡོད་པའི་གི་དཔང་རྟགས་ཅི་ཡང་ཨ་ནི་ཅིག་དམིགས་བསལ་གི་མར་གསལ་གསལ་ཐིང་ཐིང་བཏོན་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དུག་རྫས་ཁོ་གཉིས་འདི་རེད་ཤག་འདི་འདི་འདྲ་ཅིག་རེད་འདུག་དུག་རྫས་འདི་རེད་འདུག་ཟེར་ཡ་གི་གང་ཡང་ཅིག་མེད་པའི་གི་ད་ལྟ་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་པའི་གི་གནས་སྟངས་རེད། དེ་ཡིན་དུས་ཙམ་པ་ད་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་དེ་ཚོ་གསང་བ་གི་རྒྱལ་ཁབ་ཀྱི་གསང་བ་དང་འབྲེལ་བའི་ཡིན་པའི་རྒྱུ་མཚན་བརྟེན་ནས་གསང་བ་དེ་ཚོ་མར་ཨ་ནི་ཕྱི་ལ་མི་བཤད་ཡག་གི་རྒྱུ་མཚན་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་རེད་མ་གཏོགས་ཨ་ནི་དེ་ལ་ཁུངས་ལུང་མེད་པ་དང་དཔང་རྟགས་མེད་པའི་ཐོག་ནས་མ་ཡིན་པ་བཤད་བསྡད་མཁན་ཁག་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཁག་ཅིག་གིས་ཡིན་ན་དེ་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཐེབས་ཐེབས་སྦས་སྦས་ཀྱི་བརྟག་དཔྱད་ཞིབ་འཇུག་མ་བྱས་པའི་ཐོག་ནས་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་མ་ཟད། ཁོ་རང་ཚོ་གི་ད་ཁྱིམ་མཚེས་རྒྱལ་ཁབ་ཡོད་ན་མེད་ན་མེག་སི་ཀོ་ལོ་ཡ་འདིའི་གི་གཙོ་འཛིན་གི་སྔོན་མ་ཡིན་ན་ཨ་ནི་ཨ་མི་རི་ཀ་གི་དྲག་རྒོལ་བྱེད་མཁན་གི་གྲུ་གཟིངས་དེ་འདྲ་ནང་ལོགས་ལ་ཅིག་བྱས་ན་ཨ་ནི་ཅིག་ཁོ་རང་ཚོ་གི་མི་སེར་དང་ཁོ་རང་ཚོ་གི་ཨ་ནི་ཅིག་ཚོང་རྒྱག་མཁན་གི་དེ་འདྲ་གི་མི་ཡོད་སྲིད་པ་རེད། དུག་རྫས་དང་དེ་འདྲ་མ་ཡིན་པ་གཞན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་རེད། དེ་ཚོ་ཚང་མ་ག་རེ་རེད་ཟེར་ཙམ་པ་ད་ལྟ་བར་དུ་ཨ་མི་རི་ཀ་གི་དམིགས་བསལ་གི་ད་དེ་ཚོ་དྲག་རྒོལ་བྱས་ནས་དྲག་རྒོལ་བྱེད་མཁན་གི་དེ་ཚོ་ཡིན་ན་དུག་རྫས་འདི་ཁུར་འདུག་འདི་རེད་ཤག་ཟེར་ཡག་གི་དཔང་རྟགས་གང་ཡང་ཅིག་བསྟན་མེད་པའི་གི་དེ་འདྲ་གི་ད་གནས་ཚུལ་ཅིག་ཆགས་བསྡད་པའི་གི་འོག་ནས་ད་མི་མང་པོ་བསད་རྒྱུ་དང་གྲུ་གཟིངས་མང་པོ་དེ་འདྲ་ཅིག་གཏོར་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་བཤད་རྒྱུ་དེ་ཁོ་རང་ཚོ་གི་གཏོར་རྒྱུ་དེ་རྦད་དེ་གསང་བའི་ལས་ཁུངས་ནས་ཞེ་པོ་ཅིག་བརྟག་དཔྱད་ཞིབ་འཇུག་བྱས་ནས་དེ་ཚོ་མཐའ་གཅིག་ཏུ་དུག་རྫས་ཁོ་གཉིས་ཡིན་པའི་གི་དེ་འདྲ་གི་ཐོག་ནས་བརྒྱབ་ཡིན་ཟེར་ཡག་གི་བཤད་བསྡད་པ་དེ་རེད། ད་དེ་དང་མཉམ་དུ་ལས་ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་རྩོད་རྙོག་ཆེན་པོ་ཅིག་འགྲོ་བཞིན་པ་དེ་ག་རེ་རེད་ཟེར་ཙམ་པ་ད་ཨ་མི་རི་ཀ་ནང་ལོགས་ལས་ཨ་ནི་ད་ཐོག་མར་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་2025ཕྱི་ཟླ་9པའི་གི་ཚེས་པ་2ནས་འགོ་བཙུགས་ནས་དྲག་རྒོལ་བྱེད་ཡ་དེ་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དུག་རྫས་ཁོ་གཉིས་ཀྱི་གྲུ་གཟིངས་དེ་ཚོ་ལས། དེ་ཡིན་ཙམ་པ་དེ་སྐབས་སུ་ལས་ཕྱི་ཟླ་9པའི་གི་ཚེས་པ་2ཉིན་མོ་དེ་ལ་ཨ་མི་རི་ཀ་གི་ཐོག་མར་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་བྱས་པའི་སྐབས་སུ་ལ་མི་11ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་གནད་དོན་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ཡིན་ན་དེ་དང་འབྲེལ་བའི་གི་གནད་དོན་ཅིག་ལ་ཞིབ་འཇུག་ཆེན་པོ་བྱེད་དགོས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་འོ་ན་ཞིབ་འཇུག་བྱེད་དགོས་པའི་གི་གནད་དོན་དེ་ག་རེ་རྩོད་རྙོག་རེད་ཟེར་ཙམ་པ། ཕྱི་ཟླ་9པའི་གི་ཚེས་པ་2ཉིན་མོ་དེ་ལ་དྲག་རྒོལ་བྱས་པའི་སྐབས་སུ་ལས་ཨ་ནི་སྐབས་དེ་དུས་མི་གཉིས་ཙམ་ཅིག་དྲག་རྒོལ་དང་པོ་བྱས་པའི་སྐབས་སུ་ལ་བསད་མ་ཐུབ་པ་ལྷག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་འདྲ་གི་དྲག་རྒོལ་ཐོན་ཡོང་དུས་ཨ་ནི་དྲག་རྒོལ་གཉིས་པ་ཅིག་བསྐྱར་དུ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དྲག་རྒོལ་གཉིས་པ་དེ་འདྲ་བྱས་པ་དང་སྐབས་དེ་དུས་དྲག་རྒོལ་ཐོག་མ་བྱས་པའི་གི་སྐབས་སུ་ལས་ད་རྙོག་དྲ་གཙོ་བོ་ཡོང་རྒྱུ་དེ་འདྲ་ཡིན་ན་སྐབས་དེ་དུས་ཀྱི་དྲག་རྒོལ་བྱེད་མཁན་གྱི་འགན་འཁུར་མཁན་དེ་དང་ཨ་ནི་ད་ལྟ་ཨ་མི་རི་ཀ་གི་བདེ་སྲུང་བློན་ཆེན་ཕི་ཊར་ཧེ་སེ་ཐི་ལབ་འདུག་བ། ཁོ་གཉིས་བར་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ཨ་ནི་ཁོ་རང་ཚོ་གི་ཐེངས་མ་དང་པོ་དུ་དྲག་རྒོལ་བྱས་ནས་མི་གཉིས་ཙམ་བསད་མ་ཐུབ་འོང་དུས། དེ་ནས་ཐེངས་མ་གཉིས་པ་དེ་དྲག་རྒོལ་བྱས་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། གྲུ་གཟིངས་གཅིག་ལ། དེ་ཡིན་ཙམ་པ་ད་དེའི་བརྙན་ཐུང་རྫིག་སེ་རྫིག་སེ་མཐོང་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་དེའི་གི་གནས་ཚུལ་ཆ་ཚང་ཅིག་ད་རུང་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ཡོངས་སུ་ཅི་ཟེར་གི་རེད་གོ་ཅིག་གསལ་བསྒྲགས་གཏོང་རྒྱུ་དང་དེ་འདྲ་སྤེལ་རྒྱུ་རྩ་བ་ཉིད་ནས་བྱས་མེད་པའི་ད་རུང་གསང་བ་ཉར་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་གསང་བ་རོབ་ཙམ་ཅིག་འདྲ་ཡིན་ན་ད་ལྟ་ ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་དེ་ཚོ་གི་མཐོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་འདུག་དེ་ཡིན་ཙང་མ་ད་དེ་གླེང་སློང་ཆེན་པོ་ཅིག་ཆགས་ནས་ཨ་ནི་དེ་ལ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་ཐེངས་མ་གཉིས་པ་དྲག་རྒོལ་བྱས་པ་དེ་ལ་double tap་ལབ་ནས་འདི་འདྲ་གི་ཐ་སྙད་བེད་སྤྱོད་གཏོང་གི་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་གླེང་སློང་ཆེན་པོ་ཆགས་ཀྱི་དེ་འདྲ་ཡིན་ན་ག་རེ་རེད་ཟེར་ཙང་མ་ངས་གོང་དུ་ཞུས་པ་ནང་བཞིན་གི་དྲག་རྒོལ་བྱེད་མཁན་གི་འགན་འཁུར་མཁན་ཅིག་ཡོད་རེད་བ། དེ་འདྲ་ཡིན་ན། ད་ལྟ་ཨ་མི་རི་ཀ་གི་དེ་འདྲ་གི་དམིགས་བསལ་གྱི་དྲག་རྒོལ་བྱེད་མཁན་མཚོ་ཐོག་ཏུ་དེ་ཚོ་གི་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་ཅིག་མི་གཅིག་འདུག་དམག་དཔོན་གཅིག་ཁོ་འདྲ་ཡིན་ན་ལོ་ངོ་30་ཙམ་ལ་ཨ་ནི་ཅིག་དེ་འདྲ་གི་ཉམས་མྱོང་ཡོད་པ་འགན་འཁུར་མཁན་ཟེར་གི་རེད་བ། དམག་དཔོན་དེ་འདྲ་ཅིག་རེད་ཤག་ཁོ་གི་མིང་ལ་Admiral Frank M Bradley ཟེར་ནས་དེ་འདྲ་ལབ་གི་འདུག་ད་ཁོ་དང་ངས་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀ་གི་བདེ་སྲུང་བློན་ཆེན་Peter Hegseth ལབ་ཡ་འདི་གཉིས་བར་དུ་བྱུང་ཡོད་པའི་གནས་ཚུལ་རེད། ད་དེ་གཉིས་གང་འདྲ་ཟེར་ནས་བྱུང་འདུག་ཟེར་ཙམ་པ་ད་ལྟ་དམག་དཔོན་འདི་གིས་ད་ལྟ་ཨ་མི་རི་ཀ་གི་ད་ཁོ་ལ་བཀག་ཉར་དེ་འདྲ་ཡོད་རེད་བ། གནས་ཚུལ་དེ་གང་འདྲ་བྱུང་རེད་ཟེར་ནས་ཨ་མི་རི་ཀ་ནང་ལོགས་ད་བཀག་ཡོང་གི་ཡོད་རེད་བ། དྲི་རྩད་བྱས་ནས་དེ་བྱས་པའི་སྐབས་སུ་ཁོ་ག་རེ་ལབ་འདུག་ཟེར་ཙམ་པ་ཨ་ནི་དྲག་རྒོལ་དང་པོ་བྱས་པའི་སྐབས་སུ་ལ་ཨ་ནི་ཅིག་ད་ལྟ་ཁོ་རང་ཚོ་གི་བདེ་སྲུང་བློན་ཆེན་གྱིས་གྲུ་གཟིངས་ནང་ལོགས་ཡོད་པའི་གི་མི་ཚང་མ་བསད་དགོས་རེད་ཟེར་ནས་བཀའ་དེ་འདྲ་རྩ་བ་ཉིད་ནས་གཏོང་མ་སོང་ཟེར་ཡ་གི་དེ་འདྲ་གི་ཁོ་སྐད་ཆ་ཅིག་བཤད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་ཨ་མི་རི་ཀ་ཕོ་བྲང་དཀར་པོ་ནས་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན་ཨ་ནི་བདེ་སྲུང་བློན་ཆེན་གྱིས་བཀའ་བཏང་ནས་མི་ཚང་མ་བསད་དགོས་པའི་གི་བཀའ་བཏང་ཡོད་རེད་ཟེར་ནས་དེ་འདྲ་གི་ད་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེའི་རྩོད་གཞི་དང་པོ་ཅིག་རེད་དེ་ཤག་ད་རྩོད་གཞི་གཉིས་པ་དེ་ཅི་རེད་དེ་ཟེར་ཙམ་པ་རྩོད་གཞི་གཉིས་པ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་དྲག་རྒོལ་དང་པོ་བྱས་པའི་སྐབས་སུ་ལ་མི་གཉིས་བསད་མ་ཐུབ་པ་ལྷག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙམ་པ་མི་གཉིས་ལྷག་བསྡད་དུས་དེའི་གི་ཐོག་ལ་བསྐྱར་དུ་དྲག་རྒོལ་བྱས་པའི་སྐབས་སུ་ལ་ཨ་ནི་མི་གཉིས་དེ་ད་བསད་ཡོད་རེད་དང་ཡང་ན་ཤོར་ཡོད་རེད་ཟེར་གྱི་དེ་ད་རུང་ཐེ་ཚོམ་ཅིག་གི་གནས་སྟངས་སྐོར་ལ་རེད་བསྡད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ད་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ད་ལྟ་ཨ་མི་རི་ཀ་གི་གཞུང་འཛིན་ཚོགས་པ་དེ་སྤྱི་མཐུན་ཚོགས་པ་རེད་འདུག་ལ་རེད་བ། དེ་ཡིན་ཙམ་པ་ཁོང་ཚོ་གི་འཐུས་མི་དེ་ཚོ་མང་ཆེ་བ་གི་ཡིན་ན་ཨ་ནི་རྦད་དེ་ཁོ་རང་དེའི་དྲག་རྒོལ་བྱས་ནས་མི་དེ་གཉིས་ཀྱི་བསད་ཡོད་ཚུལ་གི་དེ་འདྲ་གི་ཡིད་ཆེས་བྱེད་ཀྱི་ཡོད་པའི་གི་རྒྱབ་རྩ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་ཀྱི་ད་དེ་གི་ཁ་གཏད་ཡིན་ན་ཨ་ནི་ཅིག་དམངས་གཙོ་ཚོགས་པ་ཡིན་དུས་དམངས་གཙོ་ཚོགས་པ་གི་ད་འཐུས་མི་མང་ཆེ་བ་གི་དེ་ལ་ངོ་རྒོལ་བྱས་ནས་ཨ་ནི་དེ་གཉིས་ཆི་ཟེར་གི་རེད་གོ་ཅིག་བསད། ཅི་བྱས་ན་བསད་ཐུབ་མེད་རྒྱུ་དེ་ཉིད་བྲོས་ཡོད་པ་ཟེར་གི་རེད་བ། ད་ཁོ་ཕར་ཝེ་ནེ་ཛུ་ལ་ནང་ལོགས་ཕར་བྲོས་ཡོད་པ་ད་ཁོང་ཚོ་བཤད་བསྡད་རྒྱུ་དེ་རེད་བ། བྲོས་ནས་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གསང་བ་མང་པོ་ཅིག་ཤོབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཤག་དེ་དང་མཉམ་དུ་ད་ལྟ་དམངས་གཙོ་ཚོགས་པ་འཐུས་མི་མང་པོ་ཅིག་གིས་ཅི་ལབ་འདུག་ཟེར་ན་ད་དམག་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཤད་པ་ཡིན་ན་rule of war ལབ་ཡ་ད་དེ་འདྲ་གི་དམག་དོན་དང་འབྲེལ་བའི་གི་ཁྲིམས་དེ་འདྲ་ཡོད་བསྡད་པའི་གི་གནས་ཚུལ་མི་རེད་དེ་རྒྱལ་སྤྱི་གི་ཁྲིམས། དེ་ཡིན་ཙམ་པ་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཞག་ན་རེད། ཨ་མི་རི་ཀ་གི་དམག་དོན་དང་འབྲེལ་བའི་གི་ཁྲིམས་ཀྱི་ཐོག་ནས་བཞག་ན་རེད། དྲག་རྒོལ་ཅིག་བྱས་ནས་དེ་བྱེད་མ་ཐུབ་པ་གི་གསོན་པོ་གནས་མཁན་གྱི་མི་ཡོད་ན་དེ་བསད་མི་ཆོག་ཡ་དེ་ངེས་པར་དུ་སྲུང་སྐྱོབ་བྱས་ནས་འཛིན་བཟུང་བྱེད་དགོས་པའི་གི་དེ་འདྲ་གི་ཁྲིམས་ཡོད་ས་རེད་བ། དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་དྲག་རྒོལ་དང་པོ་སྐོར་དུ་མི་བསད་མ་ཐུབ་མི་གཉིས་ཙམ་ཅིག་གསོན་པོ་ལྷག་དེ་རེད་དེ། ཨ་ནི་ཅིག་བཟུང་རྒྱུ་ཕར་བཞག་དེ་གི་ཐོག་ལ་ད་དུང་འགོག་ནས་དྲག་རྒོལ་བྱེད་རྒྱུ་དེ། ཨ་མི་རི་ཀ་གི་དམག་ཁྲིམས་དང་ཡོངས་སུ་འགལ་བའི་གི་དེ་འདྲ་གི་གནས་ཚུལ་ཅིག་མ་གཏོགས་གཞན་པ་གང་ཡང་མེད་ཚུལ། དེ་ཡིན་དུས་ཙམ་པ་ཁོ་རང་ཚོ་གི་བརྙན་དེ་ཚོ་ད་ལྟ་འཐུས་མི་ཁ་ཤས་ཀྱི་བརྙན་མཐོང་བའི་གི་སྐད་ཆ་འདུག་བ། དེ་མཐོང་ཚོ་ཧ་ལས་པ་གི་སེམས་ལ་ཟུག་པོ་བཟོད་མི་ཐུབ་ཡག་གི་ད་ང་ཚོ་གི་རྦད་དེ་དམག་གི་ཁྲིམས་འགལ་གི་ཐོག་ནས་མི་བསད་པའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྟ་འཐུས་མི་འགའ་གི་ཡིན་ན་ཨ་ནི་བརྙན་ཐུང་དེ་ཚོ་ངེས་པར་དུ་ཨ་ནི་ཅིག་ཨ་མི་རི་ཀ་གི་སྤྱི་ཚོགས་ནང་ལོགས་ལ་མར་ཁྱབ་བསྒྲགས་བྱེད་དགོས་འདུག་ད་དཔང་རྟགས་ངོ་མ་དེ་ཡིན་ཚུལ་གནད་དོན་གསལ་པོ་བཟོ་དགོས་ཟེར་ཏེ་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅི་ཟེར་དགོས་རེད་ཅིག་ད་ཛ་དྲག་ཟེར་ན་མི་འདུག་ཡང་ན་རྩོད་གླེང་ཟེར་ན་མི་འདུག་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གལ་སྲིད་ད་ལྟ་ཨ་མི་རི་ཀ་གི་བདེ་སྲུང་བློན་ཆེན་དེ་གིས་ཁོང་ཚོ་ཚང་མ་བསད་རྒྱུ་བཀའ་གཏོང་མེད་པ་ཡིན་ན། ཨ་ནི་དེའི་ཨ་མི་རི་ཀ་གི་ཁྲིམས་དམག་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ད་དམག་ངོ་མ་དེ་འདྲ་རྒྱག་པའི་སྐབས་སུ་ལ་ཨ་ནི་གི་ཕར་ཕྱོགས་དེ་ཡོངས་སུ་ཕམ་པ་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད་བ། ད་དེ་དང་ཁོ་གི་ཨ་ནི་སྐད་ཆ་གཉིས་རང་བཞིན་འགལ་འགྲོ་བ། ད་དེ་མ་ཡོང་དུས་ཨ་ནི་ཁོ་གི་ད་ལྟ་བཀའ་གཏོང་ས་གི་དམག་མི་ཅིག་ཡོད་རེད་བ། དམག་དཔོན་འདི་གི་བཀའ་གཏོང་གི་ཐོག་ནས་ཐེངས་མ་གཉིས་པ་དེ་རྒྱག་ཡོང་དུས་འདི་རང་བཞིན་གི་དམག་ཁྲིམས་དང་འགལ་བསྡད་པ། ད་ངས་གོང་དུ་ཞུས་པ་ནང་བཞིན་གི་གསོན་པོ་ཞིག་གསོན་པོ་བསྡད་མཁན་གྱི་མི་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་འཛིན་བཟུང་བྱས་ནས་མི་འདུག་ད་ཡང་བསྐྱར་བརྒྱབ་ནས་བསད་ཆོག་ཡག་གི་དེ་འདྲ་གི་དམིགས་བསལ་གྱི་ཡོད་ས་མ་རེད། དེ་ཁྲིམས་འགལ་གྱི་ལས་ཀ་ཡིན་པའི་གི་དེ་འདྲ་གི་གནས་ཚུལ་དམག་གི་ཁྲིམས་ཁང་དུ་བཤད་ན། དེ་ཡིན་ཙམ་པ་ད་དེ་རྩོད་རྙོག་ཆེན་པོ་ཅིག་གི་ཐོག་ནས་ད་ལྟ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་གྱི་ཐོག་ནས་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་ཡང་ད་ལྟ་ཡང་ནང་ཤོག་ཡིན་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།